གཏམ་སྙན་པ་ཅིག་འདོད་ཀྱི་ཡོད་རེད་མ་གཏོགས་གཏམ་མི་སྙན་པ་ཅིག་རང་གཞན་སུ་ཡང་འདོད་ཀྱི་ཡོད་མ་རེད་པ། ས་ང་རང་ཚོ་གཏམ་སྙན་པ་ཞིག་འདོད་ན་གཏམ་སྙན་པ་ཡོང་ཡག་ཅིག་སོ་སོས་བཟོ་དགོས་རེད་མ་གཏོགས། སོ་སོ་པས་ད་པའི་གབ་ཅི་ཁ་ལོ་ཞིག་བྱེད་ཀྱི་དེ་སོ་སོ་གཏུག་རིང་གཏུག་ཚེ་བྱེད་ཀྱི་དེ་ནི་གཏམ་སྙན་པ་ཞིག་ཡོང་རོགས་བྱས་ན་བསམ་ནས་རེ་བ་བརྒྱབ་ན་ལྐུགས་པ་རེད་པ། ད་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཏམ་སྙན་པ་ཞིག་དགོས་ན་དངོས་གནས་སོ་སོའི་ངོས་ནས་གཏམ་སྙན་པ་ཡོང་ཡག་ཅིག་གི་རྒྱུ་ཆ་ཞིག་སོ་སོས་བཟོས་ད་གཏམ་སྙན་པ་མིས་བཤད་ཡོང་དགོས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཏམ་སྙན་པ་ཡོང་ཡག་གི་དོན་དག་དེ་ཕོ་རྒོད་པོ་བཏང་སོང་མི་རྣམ་དཔྱོད་ཆེན་པོ་འདུག་ཟེར་ལབ་པ་གཅིག་པོ་གི་གཏམ་དེ་མ་རེད། མི་ལ་ཕན་སེམས་བྱས། མི་ལ་རོགས་བྱས། མི་ལ་བསམ་པ་བཟང་པོ་བྱས་ན། ཤེས་བྱ་ཡོན་ཏན་ཡོད་ནའི་འདྲ་འདུག་མེད་ནའི་འདྲ་འདུག་རྒྱུ་ཡོད་ནའི་འདྲ་འདུག་རྒྱུ་མེད་ནའི་འདྲ་འདུག་ད་སུ་ཡིན་ནའི་བསམ་པ་བཟང་པོ་ཡོད་མཁན་བསམ་པ་བཟང་པོ་ཡོད་མཁན་གྱི་མི་དེ་ལ་བརྩི་འཇོག་ཅིག་བྱེད་ཀྱི་རེད། བསམ་པ་བཟང་པོ་བྱེད་མཁན་གྱི་མི་དེ་ལ་རིན་ཐང་ཅིག་ཡོད་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་གསོན་པའི་རིང་དེ་ལ་མི་སེམས་བཟང་པོ་ཅིག་དང་མི་རྒྱུ་དག་ཡག་པོ་ཅིག་བསྡད་ཀྱི་ཡིན་ཞིང་དངོས་གནས་དྲང་གནས་རེད་པས། སོ་སོས་ད་ངོ་ཤེས་པའི་ཡོད་དེ་ངས་གཅིག་ལ་གཉིས་བརྒྱུད་བྱས་ནས་འབྲེལ་བ་ཐོགས་དེ་ངས་ཚང་མ་ལོག་གི་མི་དེ་སེམས་བཟང་པོ་ཡོད། མི་དེ་དངོས་གནས་དྲང་གནས་ཀྱི་གྲོགས་པོ་བློས་ཐུབ་ཅིག་ཡིན་ད་ཟེར་ནས་ཚང་མས་བསྟོད་ར་བཏང་གི་རེད། གཏམ་སྙན་པོ་དེས་ཁུག་གི་རེད་ར། གཞན་རྒྱུ་དངོས་པོ་རུ་ཏོག་ཙམ་ཡོད་པ་ཡིན་ནའི་བཞག་བཞག་གི་སོ་སོའི་སེམས་ཀྱི་ནང་ལོགས་དེ། ག་སོག་རེད་ཕ་གི། སྤུས་ཀ་དག་པོ་རུ་ཅིག་མེད་ན་ཕྱི་ལོགས་ཀྱི་ནི། རྒྱུ་དངོས་པོ་ཡོད་པ་ཙམ་གྱིས་མི་ཕྲག་དོག་སྐྱེ་རོགས་ཞིག་མ་གཏོགས་བཞག་བཞག་གི་ད་ཁག་པོ་རེད་ར། དེ་མིན་པའི་བློ་ཡི་རྣམ་དཔྱོད་བྱེད་པ་ཡིན་ན་ཡང་ད་དེ་འདྲ་དེ་འདྲ་ཅིག་རེད་ས། དེ་འདྲ་ཡིན་དུས་ས་ནི་གཙོ་བོ་གཙོ་བོ་དེ་ད་ང་རང་ཚོ་སེམས་ཐུལ་པོ་ཟེར་ཡ་དེ་ད་རྩ་བ་རེད་ཤག་སེམས་བཟང་པོ་ཟེར་ཡ་དེ་ད་སེམས་བཟང་པོ་བྱས་མི་ཡ་རབས་བྱས་དེ་བྱུང་ན་དངོས་གནས་དྲང་གནས་ཀྱི་ཨེ་ནི་སོ་སོའི་མི་ཚེ་དེ་སྐྱིད་པོ་ཡོང་གི་རེད། སོ་སོ་སྐྱིད་པའི་ཞོར་ལ་མི་ཚོ་ལ་ཡང་བརྡབ་གསིག་མ་ཡོང་ངེས། ཨ་ནི་གང་ལྟར་ཡིན་ནའི་མི་ཚེ་དོན་དང་ལྡན་པ་བྱུང་བ་རེད། དེ་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་གཙོ་བོ་རུ་དེ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན་མི་སེམས་བཟང་པོ་བྱེད་གསུང་གི་ཡོད་རེད།